མི་རིགས་ལ་ཞབས་ཕྱི་ཐང་ཟིག་བསྟན་པ་ལ་ཞབས་ཕྱི་ཐང་ཟིག་ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། རྒྱུན་རིང་པོ་རིང་པོ་ཟིག་ག་བརྙན་ཐུང་སྤེལ་མ་ཐུབ། ད་དེ་རིང་ད་གི་ཅིག་བསམ་ཚུལ་ཟིག་ག་ད་མང་ཟིག་མི་ཁོམ་གི་ཐུང་ཐུང་ཟིག་བཤད་འཇོག་རེད། དེ་ལྟ་བུ་ཡིན་ན་ཉེ་སྔོན་གི་ཆུ་ད་སྤྱི་ཚོགས་ནང་རྒྱུན་ལྡན་གི་ཆུ་ད་མི་མང་གི་བགྲོ་གླེང་ཡེད་གོ་ནོ་ཟིག་གཅིག་ཆི་ཟིག་རེད་ཟེར་ན། བོད་གི་ཟ་ཁང་ཚོང་ཁང་གང་སོང་ན་ཡང་ཞབས་ཕྱིའི་རྣམ་འགྱུར་མི་ཡག་གི་ཟེར་རྒྱུ་དེ་རེད། རེད། འདི་ལྟ་བུ་ཡིན་ན་རྒྱུན་ལྡན་གི་ཆུ་བརྗོད་གཞི་ཟིག་ག་ལོག་མི་མང་གི་ཆུ་ཤེས་དང་ཤེས་བཞིན་པ། ད་སོ་སོའི་ཚོར་བ་གི་མྱོང་དང་མྱོང་བཞིན་པ་རེད། དེ་ཡིན་དུས་ད་དེ་རིང་ལྟ་བུ་ཡིན་ན་གི་ཆུ་དེ་ཆི་ཟིག་རེད་ཟེར་ན། འདིའི་གནད་དོན་དེ་སེལ་རྒྱུའི་ཐབས་ལམ་དེ་ད། དེ་གི་འདིའི་སྟེང་ནས་ད་ཆི་ཟིག་གོ་ནི་གི་ཆུ་བསམ་ཚུལ་མི་འདྲ་བ་ཡོང་རྒྱུ་དེ་གལ་ཆེན་རེད་བསམ་གི་ནི་མིན། འདིའི་སྐྱོན་དེ་གི་ཆུ་ཚང་མས་ཤེས་དོ་ནི་རེད། དེ་ཡིན་དུས་ཐོག་དང་པོ་ལྟ་བུ་ཡིན་ན་ངའི་བསམ་ཚུལ་ཡིན་ན་སྐྱོན་དེ་དངོས་གནས་དྲང་གནས་གི་ཆུ་སྤྱི་ཚོགས་ནང་ན་ཡོད་གི། ཡིན་ནའང་དཔེར་བཞག་ན་ང་ལྟ་བུ་ཟིག་གི་དེའི་སྐྱོན་ཡོད་གི་ཟེར་རང་བཤད་བསྡད་ནི་ཟིག་གི། རང་ཉིད་དཀར་བོ་ཟིག་ཅིག་གཞན་པ་ནག་པོ་ཟིག་ཡེད་གོ་ནི་ཚོར་བ་ཟིག་ཡོང་རྒྱུ་རེད། དེ་ཟེར་ན་ཆི་ཟེར་གོ་ནི་རེད་ཟེར་ན། དཔེར་བཞག་ན་ངི་ཆོའི་ཟངས་རྩི་ཆ་འཕྲིན་ལག་རྩལ་ཚང་གི་ལས་མི་ཆ་གི་ནང་གི་ཞབས་ཕྱིའི་རྣམ་འགྱུར་མི་ཡག་ན། ངས་རང་ལས་མི་ཆ་ག་འཛིང་ནི་གི་ཅིག་ཕན་ཐོགས་ནི་རེད་ཟེར་ན་ཐོགས་ནི་མ་རེད། དེའི་རྒྱུ་མཚན་ཆི་ཟིག་ཟེར་ན། འགན་ཁུར་གཙོ་བོ་འགན་འཛིན་པ་ངའི་སྟེང་ན་ཡོད་ནི་རེད་མ་གཏོགས་ལས་མི་ཆ་གི་སྟེང་ན་40%་འདྲ་ཟིག་ཡོད་ནི་མ་རེད། དེའི་རྒྱུ་མཚན་གི་གི་ཆུ་འདི་མོའི་བསམ་ཚུལ་བཤད་ན་ཆི་ཟིག་བཤད་ན་ཡང་ཆི་ཟིག་རེད་ཟེར་ན། རང་ཉིད་དཀར་བོ་ཟིག་ཅིག་ལས་མི་ཆ་ག་ནག་པོ་དེ་མོ་ཟིག་མ་རེད། དེ་ཟེར་ན་ཆི་ཟིག་གོ་ནི་རེད། དཔེར་བཞག་ན། གི་ཆུ་ཆི་ཟིག་གི་ནི་སྡོམ་ཚིག་ཟིག་གི་ནང་ང་། དགེ་རྒན་ངན་པ་ཟིག་ཡོད་མ་གཏོགས་དགེ་ཕྲུག་ངན་པ་ཟིག་མེད་ཟེར་རྒྱུ་ཟིག་དེ་མོ་གི་གཏམ་དཔེ་ཟིག་ར་ཡོད་ད། གང་ལྟར་ཀྱང་མདོར་བསྡུ་ན་དགེ་ཕྲུག་གི་རྒྱུད་ད་ཡོན་ཏན་འབྱར་མེད་ད། དགེ་ཕྲུག་གི་རྒྱུད་ད་ཤེས་བྱ་འབྱར་མེད་ན་དེ་དགེ་རྒན་གི་ད་60%་ཡར་མར་ཟིག་དགེ་རྒན་གི་སྐྱོན་ཆ་རེད། དེ་ནང་བཞིན་ཕ་མ་ཆ་གི་ཡང་གི་ཆོ་དེ་མོ་ཟེར་རྒྱུ་ད། ངེད་གི་བུ་ཕྲུག་གི་ཅིག་ཁ་མི་ཉན་ཅིག་ཅིག་མི་ཡེད་ཟེར་གི་འདུག་ཁྱོད་ངེད་གི་བུ་ཕྲུག་ཆི་མོ་ངན་པ་ཡིན་ཟེར་ཁྱོད་སྨད་པ་ཡིན་རུང་དེའི་ནང་གི་60%་ཁྱེད་གི་མགོ་ན་ཡོད་ནི་རེད། རྒྱུ་མཚན་ཆི་ཟིག་ཟེར་ན། དེ་གསོ་སྐྱོང་ཡེད་ནོ་གཙོ་བོ་དེའི་ནང་གི་གཤིས་ཀ་དེ་ར་མང་ང་ཟིག་ཁྱོད་སྒང་ལས་འབྱར་ཡོང་ནི་རེད། དེ་ནང་བཞིན་ལས་ཁུངས་ཟིག་ཡིན་ན་ལས་ཁུངས་ནང་གི་ལས་མི་ཆ་གི་ལས་ཀ་ཡག་པོ་མི་ལས་ན་འགོ་འཛིན་པ་གི་ཁྱོད་གི་དེ་ཆི་ཟིག་ཡོད་གི། དེའི་རྒྱུ་མཚན་གི་གི་ཆོས་རང་གཞན་ན་སྐྱོན་བརྗོད་ཡེད་དེ་ནི་ཆོག་ནི་མ་རེད། དེའི་འགན་ཁུར་ཡང་གི་ཆོའི་སྟེང་ནས་དོན་དག་ཆི་ཟིག་ན་ཕྱིར་ར་ཡང་འདང་རྒྱག་རྒྱུ། ངས་བལྟས་ན་འགན་ཁུར་གི་འདུ་ཤེས་གི་སྟེང་གི་ད་དོན་དག་མང་ང་ཟིག་གི་སྟེང་གི་འདི་ཡི་འདང་བརྒྱབ་ན་ཨོ་དེ་གི་ད་ཡག་པ་ཟིག་ལ་མ་འགྲོ་རྒྱུ་རེད་བསམ་གི། དེ་གཅིག་རེད། གཉིས་པ་མོ་གི་ཆུ་ད་ཆི་གོ་སྤྱི་ཚོགས་གི་སྐྱོན་ཆ་དང་འདི་མོ་ཆ་གི་ཅང་གོ་རང་སྐྱོན་ཆ་བཤད་བསྡད་ནི་གི་བ་ན་མ་རེད། དེ་སེལ་རྒྱུའི་ཐབས་ལམ་བཤད་དགོས་ཨ་རེད། ད་དཔེར་བཞག་ན་ཡ་དྲག་གི་གི་ཆུ་འདི་བཤད་ར། ཚོང་ཁང་གི་ནང་གི་ཞབས་ཕྱིའི་རྣམ་འགྱུར་མི་ཡག་ན་ཡ་ཐབས་ལམ་ཆི་ཟིག་ཡོད་ད་ཟེར་ན། གཅིག་ངས་བལྟས་ན་ངེས་པར་དུ་གི་ཆུ་བོད་གི་སྤྱི་ཚོགས་ནང་གི་མི་མང་ང་གི་ལས་དགོས་རྒྱུ་ཆི་ཟིག་རེད་ཟེར་ན། གི་ཆུ་ཁྱབ་དགོས་ཟེར་ན་ར། ངས་ཁྱབ་དགོས་ཟེར་གི་ཡོད། ཡིན་རྒྱུ་གི་ཆུ་རྒྱ་སྐད་གི་བཤད་ན་ཐེ་ཁྲིན་ཟེར་གི་ཡོད། དེ་ཟེར་ན་ཆི་ཟེར་གོ་ནི་རེད་ཟེར་ན། ཁྱོད་ཅ་ལག་མང་ང་བཙོང་། ཁྱོད་བྱ་བ་སྒྲུབ་ནོ་ཡག་ཁྱོད་ཚོང་ཁང་ང་ཡོང་སྒོ་མང་ང་བཙལ་ན་ཁྱོད་དེའི་ནང་གི་ཁྱབ་དགོས་ཐེ་ཁྲིན་མང་ང་རག་རྒྱུ་རེད། དེ་མོ་ཅང་མེད་ད། ཁྱོད་ཞབས་ཕྱིའི་རྣམ་འགྱུར་མི་ཡག་ཁྱོད་ལས་ཀ་ལས་ནོ་མི་ཡག་ན། ཨོ་ད་གི་ད་ཁྱོད་ཡོང་སྒོ་ད་ཟླ་ཕོགས་ཡང་དེ་ཚོད་ཟིན་ནམ་ཡོད་ནི་མ་རེད། འདི་ལྟ་བུ་ཡིན་ན་གཅིག་གི་ཐབས་ལམ་ཡག་ཤོས་གི་ནང་གི་ཡག་ཤོས་ཟིག་རེད། རྒྱ་ཟིག་ད་ར་གི་ཆུ་ད་ཕྱི་རྒྱལ་གི་བྱ་བ་སྒྲུབ་ནི་མང་ཆེ་ཤོས་ཟིག་ག་གི་ཆུ་ཁྱབ་དགོས་ཅང་གོ་ཐེ་ཁྲིན་མེད་ས་ཟིག་མེད་གི། ད་ཡང་གནད་འགག་ཟེར། ཡིན་ནའང་བོད་གི་སྤྱི་ཚོགས་ནང་གི་མང་ང་ཟིག་ག་ཁྱབ་དགོས་ཟེར་རྒྱུ་འདི་དགོས་དགོས་དུས་ཧ་ལས་པ་ད་ཅིག་རྩིས་ད་ཕྱོགས་གང་ཐད་ཟིག་ནས་མགོ་རྙོག་པོ་ཟིག་རེད་བསམ་གོ་གི། ཡིན་ནའང་དོན་ངེས་པར་དུ་ཟངས་རྩི་ཚང་ལྟ་བུ་ཡིན་ན་ཁྱེད་ཆོས་ངི་ཆོ་འདི་ཆི་ཟིག་ལས་མི་བསྡུ་གོ་དུས་ན་ངི་ཆོ་བརྡ་ཁྱབ་ནང་ལྟོས་ད་ཟླ་ཕོགས་ཡ་མཚན་དམའ་ནི་རེད། རྨང་གཞི་ཡིན་ནའང་དེ་སྟེང་ང་ཁྱབ་དགོས། ཁྱོད་ཏག་ཏག་བྱ་བ་ཡག་པ་སྒྲུབ་ཐུབ་ནི་ཅ་ལག་བཙོང་ཐུབ་ནི་ཟེར་ན་ཐེ་ཁྲིན་ཅང་གོ་མཐོ་ནི་རེད། དེ་གི་ཆུ་ཐབས་ལམ་སེལ་སྟངས་གཅིག་རེད་བསམ་གི། གཉིས་པ་མ་བོ་ད་ལྟ་འདི་སྔ་ན་ཟེར་གོ་རྒྱུ་རེད། ཁྱོད་ཞབས་ཕྱིའི་རྣམ་འགྱུར་མི་ཡག་ཁྱོད་སྐད་ཆ་བཤད་སྟངས་མི་ཤེས་ན་ཏག་ཏག་ལས་མི་ཆ་སྙིང་རྗེ་བྱ་བ་ཡག་པ་སྒྲུབ་བསམ་ན་མ་གཞི་ཚོང་བཙོང་སྟངས་ལྟར་ར་ཚོང་གི་སྟེང་གི་འགྲེལ་བཤད་ལྟར་ར་སྐད་ཆ་ད་ཞབས་ཕྱིའི་རྣམ་འགྱུར་སྟོན་སྟངས་མི་ཤེས་ནི་ཡིན་ན་ཐང་། འོ་ན་གི་ཆུ་ཆི་ཟིག་ཡིན་ན་ཆོག་གི་ཟེར་ན། ཨོ་ད་གི་ད་གི་ཆུ་ཆེད་སྦྱོང་སྤྲད། རེད་བ། ད་དཔེར་བཞག་ན་ཚོང་དཔོན་དཔེར་བཞག་ན་ང་ནི་ར་ཟེར་ན་ངས་ཚོང་ཡག་པོ་བཤད་མི་ཤེས། ངས་ཚོང་ཡག་པོ་རྒྱག་མི་ཤེས། ངའི་ནང་ང་མྱི་ཡོང་ན་ང་རང་ཉིད་ཀྱི་དེ་སྣེ་ལེན་ཡག་པོ་ཟིག་ཡེད་མི་ཤེས་ན་ངའི་འོག་གི་མྱི་མང་ང་ཟིག་གི་དེ་སྣེ་ལེན་ཡག་པོ་ཟིག་ཡེད་རྒྱུ་རེ་བ་མ་རྒྱག་མ་གཏོགས་སྟོང་བསམ་རེད། འོ་ན་ཡང་རང་ཉིད་ཀྱི་དེ་འདྲ་ལས་མི་ཤེས། དཔེར་བཞག་ན་ནང་ང་ཚོང་ཡོང་ན་ཚོང་བཤད་ཡག་པོ་ཟིག་ཡེད་མི་ཤེས། ཁྱོད་ཚོང་ཆི་ཟིག་གོ་ད། ཚོང་དཔོན་ཟིག་གོ་ནི་ར་ད་ཆི་ཟིག་གོ་ནི་རེད་གོ། དེའི་ནང་གི་སྦྱིན་བདག་ཡིན་རུང་སྦྱིན་བདག་གི་མི་ཤེས་ན་འོ་ན་ཐབས་ལམ་ཆི་ཟིག་རྒྱུ་རེད། མྱི་གཞན་པ་གདན་འདྲེན་ཡིན་ན་ར་མྱི་དང་ཆ་ག་བཀྲ་ཤིས་བདེ་ལེགས་ད་ཅི་ག་རང་ཁྱོད་བདེ་མོ་ཡིན་ན་ལ་སོགས་པ་ད་གི་ད་གི་ཆུ་ཚོང་མགྲོན་གི་ཡང་སྐད་ཆ་གི་གདངས་ཧ་ལས་པ་ཟིག་གི་དགོས་མི་དགོས་ཚང་མ་བཤད་འདུག་རྒྱུ་མ་ཡིན་པ། ཚོང་གི་ཁུར་གི་གནས་སྐབས་གི་ཆི་ཟིག་བཤད་དགོས་ན་ཆི་དེ་དག་གི་དགོས་ན་ཆེད་སྦྱོང་སྤྲད་རྒྱུ་འདི་རེད། ཡིན་ནའང་བོད་གི་སྤྱི་ཚོགས་ནང་གི་མྱི་མང་ང་ཟིག་གི་དེ་ཆེད་སྦྱོང་སྤྲད་གི་ཡོད་གི་མེད་ཁ་ཨ་རེད། རེད་བ། དེ་གཅིག་རེད། དེ་གི་ཡང་གི་ཆུ་འདིའི་དོན་དག་དག་གནད་དོན་དུ་མྱི་མང་ང་ཟིག་གི་ཆི་ཟིག་བསམ་འདུག་གི་ཟེར་ན་སྤྱི་ཚོགས་གི་གནད་དོན་ཟིག་རེད། ད་ལྟ་སེལ་རྒྱུ་ཧ་ལས་པ་དཀའ་རྒྱུ་རེད་བསམ་གོ། ངས་བལྟས་ན་ཡང་དེ་མོ་ཟིག་མ་རེད། དེ་ཟེར་ན་ཆི་ཟིག་ཟེར་ན་བོད་གི་སྤྱི་ཚོགས་ནང་ཡང་ཟ་ཁང་དང་ཚོང་ཁང་ལ་ལ་ཆི་ཟིག་རེད་ཟེར་ན། གཅིག་གི་ལས་མི་ཆ་ག་ཆེད་སྦྱོང་ཡག་ག་སྤྲད་ནི་ར། བོད་གི་ཚོང་ཁང་བོད་གི་ཟ་ཁང་ཡིན་རུང་ནང་ང་སོང་ན་ཞབས་ཕྱིའི་རྣམ་འགྱུར་ཡག་ས་ཡང་ད་ཉུང་ཉུང་རེད་མ་གཏོགས་ཡོད་གི། དེའི་རྒྱུ་མཚན་གི་འུ་ཆོའི་ཞབས་ཕྱིའི་རྣམ་འགྱུར་མི་ཡག་ནོ་འདི་བོད་གི་སྤྱི་ཚོགས་དང་རིག་གཞུང་དང་གཅིག་རེད་བསམ་ན་ད་ཡང་མ་རེད། ཁྱོད་རང་ཉིད་སྦྱིན་བདག་རང་ཉིད་གི་གཅིག་ཚོད་འཛིན་མ་ཐུབ་ནོ། གཉིས་པ་མ་བོ་ཆི་ཟིག་རེད་ཟེར་ན་ད་ཟླ་ཕོགས་ལ་སོགས་པ་ད་ལྟ་ཟེར་གོ་ནོ་ད་གི་ད་ཆི་ཟིག་རེད། འུ་ཆོས་ཆེད་སྦྱོང་སྤྲད་མ་ཐུབ་ནོ། གསུམ་པ་མ་བོ་ཆི་ཟིག་རེད། རྒྱ་ཆ་ག་དང་འདི་མོ་ཆ་ག་ཅང་གོ་ཡིན་ན་དོ་དམ། དོ་དམ་ཡང་དོ་དམ་གི་ནང་ཐོན་དུས་ན་བོད་གི་སྤྱི་ཚོགས་སྟེང་གི་མྱི་མང་ང་ཟིག་ཆི་བསམ་ནི་ལས་མི་ཆ་ག་ད་ལྷ་ན་སོང་ནི་ར་ཟ་མ་ཟོས་སྐྱིད་པོ་ཡིས་ད་ཅིག་ད་ཆ་ག་སྟོབས་ཅན་འབྲེལ་འདྲིས་ཡ་མཚན་ཡིས་བཞག་ན་ད་དོ་དམ་གི་ནང་གི་ཡ་མཚན་ད་ཆི་ཟིག་གོ་འབྲེལ་བ་ཡག་པ་ཟིག་རེད་བསམ་གྱི་འདྲ་འདྲ། ད་ངི་ཆོའི་བར་ར་རྩིས་མང་ང་མང་ང་དགོ་ནི་མ་རེད། ངི་ཆོའི་ལས་དབང་གི་མཉམ་དུ་འཛོམས་བཞག་གཅིག་གིས་གཅིག་ག་ཡིད་ཆེས་ཡོད་ནི་རེད་ཟེར་རྒྱུ་ལྟ་བུ། དེ་གི་ད་ཆི་ཟིག་རེད། ཅིག་དེ་མོ་གི་ཆི་ཟིག་གོ་ནི་ཡོད་ག། ཡིན་ནའང་རྒྱ་ལྟ་བུ་ཡིན་ན་ལ་ལ་ཟིག་འུ་ཆོའི་དོ་དམ་པ་ཞོགས་པ་སྔ་མོ་ཡར་ར་ཐོན་དུས་འཛིང་རྒྱུ་མིན་ན་འོག་གི་ལས་མི་ཆ་འཛིང་གི་བསྡད་དོ་ནི་རེད། འདི་ཡིན་གཅིག་མིན་གཅིག་འཛིང་དགོས་རྒྱུ་ཟིག་རེད་ཟེར་ན་དེ་ངས་མི་ཤེས་གི། ཡིན་ནའང་ལས་མི་ཆ་ག་དེ་མཉམ་དུ་འབྲེལ་འདྲིས་ཡ་མཚན་ཡིན་ཟ་གང་ན་སོ་ག་རེ་ཡིན་ཚ་སོང་ལ་ལ་གི་སོ་ལས་མི་ཆ་ག་དེ་ལྷ་ན་ཅིག་ས་ཆ་སོ་གང་ཡིན་ཚ་ལྗོངས་རྒྱུ་བུད་རྒྱུ་ཁ་ཡི་ཀ། ད་ཁྱོད་དེ་མོ་མང་ང་སོང་གི་སོང་གི། ང་རང་ཉིད་ཀྱི་ཉམས་མྱོང་ལྟར་བྱས་པ་ཡིན་ན་བར་ཚོ་རྫ་ཁྱོད་ལས་མི་ཆ་ག་འོ་ད་གི་ད་སྐད་ཆ་བཤད་རྒྱུ་ད་ར་ལས་མི་ཆ་ག་དོ་དམ་ཡག་པ་ཡེད་ཐུབ་ནི་མ་རེད། ཧ་ར་བལྟས་བསྡད་ན་སྐྱིད་མདོག་ཁ་བོ་ཡོད་རེད། དོན་དངོས་གི་ཁྲོད་ནས་ལས་དོན་འགྲུབ་ནི་མ་རེད། དེ་ཡིན་དུས་ང་རང་གི་བསམ་ཚུལ་ཡིན་ན་ངེས་པར་དུ་ཁྱོད་དོ་དམ་པ་ཡིན་ན། རྒྱུན་དུ་ཡིན་གཅིག་མིན་གཅིག་འཛིང་གི་འདུག་དགོས་ནི་རེད་ཟེར་ན་མ་རེད། ཡིན་ནའང་འབྲེལ་འདྲིས་ཡག་པ་ཡིན་ན་ར་འུ་ཆོའི་དོ་དམ་གི་ཁུར་ཀ་ཆི་ཟིག་དགོས་ནི་གནད་དོན་འདྲ་བོ་དཔེར་བཞག་ན། ངོ་རྒྱུན་དུ་དཀར་བོ་བསྟན་འདུག་གི་དགོས་གི་ཟེར་ན་ངས་བལྟས་ན་མི་དགོས། ང་ལྟ་བུ་ཡིན་ན་ང་རང་གི་ལས་མི་ཆ་ག་ད་ཆི་ཟིག་དགོས་ནི་དེ་རིང་ཁར་སང་གི་དུས་སྐབས་དེ་མིན་ན་འབྲེལ་འདྲིས་མང་ང་ཡིན་ན་ར་ཟ་ཁང་ནང་སོགས་ཅིག་མཉམ་དུ་ག་རེ་ཚ་མང་ང་འགྲོ་གི་ཡོད་ཟེར་ན་མེད། གཉིས་པ་མོ་རྒྱུན་དུ་ངོ་དཀར་བོ་བསྟན་བསྡད་ཡོད་ཟེར་ན་དེ་ལས་ཀྱང་མེད། རེད་བ། འོ་ད་ལྟར་གང་ལྟར་ཀྱང་ངས་ཟེར་གོ་ནོ་དོན་དག་འུ་ཆོའི་དེ་མོ་གི་དཀའ་ངལ་ཡོད་ན་སེལ་རྒྱུའི་ཐབས་ལམ་ཡོད་གི་ཟེར་ན་ཡོད་གི། ཐོག་དང་མ་བོ་སྦྱིན་བདག་ལྟར་ར་འདི་ཆ་གི་འོ་ད་གི་ད་རང་ཉིད་ད་སྐྱོན་ཆ་ཆི་ཟིག་ཡོད་གི་དེ་ངོས་ལེན་གི་འཇུག་རྒྱུ། རེད་བ། རང་ཉིད་ཀྱི་སྐྱོན་ཆ་དེ་ངོས་བཟུང་སྟངས་དེ་ཆིས་སེལ་དགོས་གི། ཡང་མིན་ན་རང་ཉིད་ཀྱི་ཚོང་བཙོང་སྟངས་དང་རང་ཉིད་ཀྱི་ཞབས་ཕྱིའི་རྣམ་འགྱུར་ཡག་པོ་ཨེ་ཤེས་གི། མི་ཤེས་ན་མྱི་གཞན་པ་ཕྱིར་ར་ཁྱེར་ཁྱེར་རང་ཆེད་སྦྱོང་སྤྲད་རྒྱུ། ཟླ་ཕོགས་འོ་ད་གི་ད་རང་རང་ལག་ཟླ་ཕོགས་ཟིག་བཞག་བཞག་མ་ཡིན་པ་ཡག་པ་ལས་ནོ་ཡག་པ་ཐོབ་རྒྱུ་ནི་ཡག་པ་མ་ལས་ནོ་ཡག་པ་ཐོབ་རྒྱུ་མེད་ནི་གི་ལམ་ལུགས་སོང་ན་བསམ་རྒྱུ་ལ་སོགས་པ་འདི་འདྲ་གི་མང་པོ་བཟོ་གི། ད་ངས་སྐད་ཆ་མང་རྒྱུ་སོགས་གི་རྣམ་པ་ཚོ་གང་ལྟར་འུ་ཆོའི་སྤྱི་ཚོགས་ནང་གནད་དོན་ལ་ལ་ཟིག་ཡོད་ན་ངེས་པར་དུ་དེའི་སྐྱོན་དེ་སུ་ཟིག་སུ་ཟིག་བཏང་ཡོད་ནི་རེད་གསལ་བོ་ངོ་ཤེས་རྒྱུ། བཟང་ཚུལ་སང་ལྟ་བུ་ཡིན་ན་ལ་ལ་མི་འདང་ས་མང་པོ་ཡོད། དེ་ལྟ་བུ་ཡིན་ན་ངས་ནམ་ཡང་འོ་དེའི་ནང་གི་70% 80%ཟིག་ང་རང་ཉིད་ཡིན་བསམ་གི་མ་གཏོགས་ལས་མི་ཆ་ག་ཡིན་དེ་རེད་ཟེར་ན་དོན་དངོས་དང་མཐུན་གི་མེད་གི། ངས་བལྟས་ན་མཐུན་གི་མེད་གི། རྣམ་པ་ཚོ་ཡིན། འོ་ད་དེ་ཡིན་ད། གང་ལྟར་ཀྱང་དེ་གི་དེ་སེལ་རྒྱུའི་ཐབས་ལམ་ཡོད་གི་ཟེར་ན་སེལ་རྒྱུའི་ཐབས་ལམ་ཆི་ཟིག་ཆི་ཟིག་ཡོད་གི་ཡང་ངེས་པར་དུ་གི་ཆོས་ལྟ་དགོས་རྒྱུ་རེད་བསམ་རྒྱུ་དེ་ཡིན་ད། བཀའ་དྲིན་ཆེ།